ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་ལྷ་སར་བོད་མི་སྟོང་ཕྲག་མང་པོ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ། མཐར་རྒྱ་ནག་གཞུང་གིས་བོད་མི་ཚོར་དྲག་གནོན་ཤུགས་ཆེན་བྱས་ཏེ། བོད་ས་ཡོངས་རྫོགས་རྒྱ་ལག་ཏུ་ཤོར་བ་དེ་ནི་བོད་ཙམ་མ་ཟད་རྒྱ་གར་ལ་གྱོང་གུད་ཤུགས་ཆེན་རག་ཡོད་ལ། དེ་སྔ་འཕགས་བོད་གཉིས་བར་ཞི་བདེ་རང་བཞིན་གྱི་མཐའ་མཚམས་ཤིག་ཡོད་པ་དེར་ད་ཆ་གོད་ཆག་ཤུགས་ཆེན་འབྱུང་བཞིན་ཡོད་པ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཀ་ནུ་ཝལ་སི་བལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། It has been the biggest disaster because we had a peaceful northern frontier. སྐུ་ཞབས་ཀ་ནུ་ཝལ་སི་བལ་ལགས་ནི་རྒྱ་གར་གཞུང་གི་ཕྱི་སྲིད་དྲུང་ཆེ་ཐེངས་24་པ་གནང་མྱོང་འདུག་པ་མ་ཟད། ཕྱི་ལོ་2008་ནས་2010་བར་རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་ལྷན་ཚོགས་ཀྱི་ཚོགས་མི་ཡང་གནང་མྱོང་འདུག་ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ལོ་2020་ལོ་ནས་2021་བར་རྒྱ་གར་གཞུང་གིས་མཐའ་མཚམས་སྲུང་སྐྱོབ་ཆེད་ཧིན་སྒོར་བྱེ་བ་20་ལྷག་འགྲོ་སོང་བཏང་འདུག་ཅིང་། We would not have needed to build the kind of infrastructure that we are now required to build in totally remote areas. གལ་ཏེ་བོད་རང་བཙན་རྒྱལ་ཁབ་ཞིག་ཡིན་ན། ད་ལྟའི་ཆར་ས་མཚམས་ཀྱི་རྩོད་རྙོག་དེ་མེད་ལ། རྒྱ་གར་ངོས་ནས་རྒྱང་ཐག་རིང་བའི་ལུང་ཁོག་ས་ཁུལ་ཁག་ཏུ་འགྲོ་གྲོན་ཆེན་པོ་བཏང་ནས་འཛུགས་སྐྲུན་གྱི་ལས་གཞིའི་རིགས་སྤེལ་དགོས་དོན་གང་ཡང་མེད་པ་མ་ཟད། མཐའ་སྲུང་ཆེད་དུ་མ་དངུལ་ཤུགས་ཆེན་བཏང་བ་དེ་དག་ནི་རྒྱལ་ཁབ་ཀྱི་དཔལ་འབྱོར་ཐད་ལ་ཁེ་ཕན་གང་ཡང་མེད་པར་ང་ཚོར་གྱོང་གུད་ཡིན་ལ། འདི་ནི་ཕྱི་ལོ་1954་ལོར་རྒྱ་གར་གཞུང་ནས་བོད་རང་སྐྱོང་ལྗོངས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་ངོས་འཛིན་བྱས་པ་དེ། སྐབས་དེ་དུས་ཀྱི་ང་ཚོའི་འགོ་ཁྲིད་ཚོས་མ་འོངས་རྒྱ་གར་གྱི་མདུན་ལམ་ཐད་དེ་ཙམ་གྱི་གོ་རྟོགས་མེད་པ་གསལ་པོ་མཚོན་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཧྥ་རན་སི་རྒྱལ་ཁབ་ནས་ཡིན་པའི་ད་ལྟ་རྒྱ་གར་ལ་གནས་བཞུགས་བོད་གནས་ཉམས་ཞིབ་པ་སྐུ་ཞབས་Claude Arpi ལགས་ཀྱིས། I think it was after His Holiness took refuge in India. ད་ཆ་རྒྱ་གར་དང་རྒྱ་ནག་གཉིས་བར་ས་མཚམས་ཀྱི་རྩོད་རྙོག་རིམ་པར་འབྱུང་བཞིན་ཡོད་པ་འདི་ནི་བོད་མིའི་རང་དབང་སྒེར་ལངས་དང་ཐད་ཀར་འབྲེལ་བ་ཆགས་ཡོད། དེ་ཡང་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཏེ་ཕྱི་ལོ་1959་ལོ་ཡི་ཕྱི་ཟླ་3་པའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་རྗེས། རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་བདག་དབང་དང་འབྲེལ་བའི་རྩོད་རྙོག་བྱུང་དང་འབྱུང་མུས་ཡིན་པ་མ་ཟད། རྒྱ་ནག་ཕྱོགས་ནས་ད་ལྟའི་བོད་ཀྱི་ས་མཚམས་དེ་རྒྱ་གར་ལ་ཕར་རྒོལ་བྱེད་སའི་ལག་ཆ་ཞིག་ལ་བེད་སྤྱོད་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་ཧ་རི་ཡ་ན་མངའ་སྡེ་ན་ཆགས་པའི་ཨོ་པི་ཇིན་དལ་གཙུག་ལག་སློབ་ཆེན་གྱི་སློབ་དཔོན་འབུམ་རམས་པ་སུ་ཝ་ཏི་ཆ་ཝ་ལ་ལགས་ཀྱིས། So I don't think we can excise Tibet, we can take Tibet out and say India and China can have a བོད་ཀྱི་གནད་དོན་མ་གླེང་བའི་ཐོག་ནས་རྒྱ་དཀར་ནག་གཉིས་བར་ཡང་དག་པའི་འབྲེལ་བ་ཞིག་ཡོང་རྒྱུ་ཁག་པོ་ཆགས་ཡོད་དྲན་གྱི་འདུག་བོད་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བཤད་པའི་སྐབས་ལྟེ་བ་དེ་ཆགས་ཡོད་ཅེས་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གཙོས་པའི་བོད་མི་རྣམས་རྒྱ་གར་ལ་བཙན་བྱོལ་དུ་འབྱོར་ཡོད་ཀྱང་། འདས་པའི་ལོ་ངོ་62་ཀྱི་རིང་འདིར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་ནང་རླབས་ཆེན་གྱི་མཛད་འཕྲིན་བསྐྱངས་ཡོད་པ་དེ་ཚོར་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་སོང་། གཞན་ཡང་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཡིན་པའི་དབང་གིས་ཕྱི་ལོ་1914་ལོ་ཡི་སིམ་ལ་ཆིངས་ཡིག་བཞག་ནས་འཕགས་བོད་གཉིས་ཀྱི་ས་མཚམས་སུ་མེག་མོ་ཧན་ས་ཐིག་ཅེས་པ་དེ་གསར་འཛུགས་བྱས་ཡོད་པ་མ་ཟད། ཆིངས་ཡིག་དེ་ཡིས་སྐབས་དེ་དུས་རྒྱ་ནག་གིས་བོད་ཀྱི་གནས་བབ་ཁ་གསལ་ངོས་འཛིན་བྱས་པ་མཚོན་འདུག་འོན་ཀྱང་རྒྱ་ནག་གཞུང་གིས་ད་སྐབས་ལོ་རྒྱུས་ལ་འཁྱོག་བཤད་བྱས་དང་བྱེད་མུས་ཡིན་པས། བོད་མི་ཚོས་ལོ་རྒྱུས་རང་བཞིན་ལྡན་པའི་གསུམ་བཅུ་དུས་དྲན་སྲུང་བརྩི་དང་འབྲེལ། ཁུངས་ལྡན་གྱི་བོད་ཀྱི་ལོ་རྒྱུས་ཁག་ལ་ཕྱི་བལྟས་དང་དེ་དག་དྲན་སྐུལ་བྱ་རྒྱུ་གལ་ཆེ་ཡིན་པ་བོད་གནས་ཉམས་ཞིབ་པ་Claude Arpi ལགས་ཀྱིས་འགྲེལ་བརྗོད་གནང་སོང་།